སྐར་མ་6་ཅན་གྱི་འགུལ་རིས་བརྙན་ཐུང་འདིས་མི་མང་པོ་ཞིག་གི་ཡིད་སེམས་དབང་མེད་དུ་བཀུག་ཅིང་། བྱིས་པ་ལང་ཤོར་དུ་བཏང་བའི་ཕ་མ་མང་པོར་འགྲམ་ལྕག་ཚ་པོ་ཞིག་ཀྱང་གཞུས་འདུག་དེ་ནི་ཕེ་ཁི་སི་འགུལ་བརྙན་ཁང་ནས་ཐོན་པའི་བྱ་དཀར་ཟེར་བ་དེ་རེད། བྱ་དཀར་ཆུང་ཆུང་དེ་མ་ཡུམ་གྱི་གཅེས་སྐྱོང་འོག་ནས་འཚར་ལོངས་བྱུང་། ཁོས་ནམ་རྒྱུན་དང་འདྲ་བར་མ་ཡུམ་གྱི་ཟན་སྟེར་བར་སྒུག་ཡིན་ཡང་མ་ཡུམ་གྱིས་ཁོ་རང་གི་སྒོས་ཟན་འཚོལ་བར་ཐག་གིས་བཅད། ཁོ་རང་དགའ་དགའ་སྤྲོ་སྤྲོའི་ངང་མཚོ་འགྲམ་དུ་རྒྱུགས་ཏེ་མ་ཡུམ་གྱི་མདུན་ནས་ཁ་ཆེན་པོ་ཞིག་གདངས་ཏེ་བསྡད། དེ་ལས་ཁོས་མ་ཡུམ་གྱི་བསམ་ཚུལ་ཤེས་ཀྱི་མེད་པ་གསལ་བོ་རེད། མ་ཡུམ་གྱིས་ཁོ་རང་ཉིད་ཀྱིས་ཉ་ཟོག་བརྐོ་བར་སྐུལ་མ་བཏང་། དེ་ནས་ཁོས་མ་ཡུམ་གྱི་མཛུབ་སྟོན་འོག་ཉ་ཟོག་བརྐོ་ཐུབ་པར་གྱུར། སྐབས་དེར་མཚོ་རླབས་ཕྱིར་བྱུང་། ཁོའི་རོགས་པ་ཚང་མ་རྒྱང་དུ་བྲོས་མོད། ཁོ་གཅིག་པུས་མཚོ་རླབས་ཀྱི་འཇིགས་པ་ཚོར་གྱི་མི་འདུག་མཇུག་མཐར་ཁོའི་ཚུགས་ཀ་འདི་ལྟ་བུར་གྱུར། འདི་ནི་ང་ཚོ་ཐེངས་དང་པོར་སྤྱི་ཚོགས་ཀྱིས་ཕམ་ཉེས་བཏང་བའི་རྣམ་པ་དང་འདྲ། མ་ཡུམ་གྱིས་ཁོ་བཙན་གྱིས་ཕྱི་རུ་དྲུད་ཀྱང་ཕྱི་རུ་གོམ་གང་ཡང་མི་འགྲོ་བར་སྔར་བཞིན་མ་ཡུམ་གྱི་ཟན་སྟེར་བར་སྒུག་ནས་བསྡད། མ་ཡུམ་གྱིས་ཕྱིར་ལྟ་ཙམ་ཡང་མི་བྱེད་པར་རྒྱང་དུ་ཆས། ལྟོགས་སྐོམ་བྱུང་ཙ་ན་ཁོས་ཉ་ཟོག་གཅིག་ལ་གཟས་ཏེ་སེམས་ཆུང་ངང་མཚོ་འགྲམ་དུ་སོང་། ཡང་བསྐྱར་མཚོ་རླབས་ཕྱིར་བྱུང་བས་ཁོ་རང་སྐྲག་སྟེ་ཆུ་སྐྱེས་སྔོ་རིགས་ཀྱི་འོག་ཏུ་འཛུལ། སྐབས་འདིར་ཟན་འཚོལ་བའི་སྡིག་སྲིན་གཉིས་ཀྱིས་ཁོ་རང་བསྒོར་བྱུང་། ཁོས་སྙིང་རྗེ་བའི་སྡིག་སྲིན་ཆུང་ཆུང་ཞིག་མཐོང་བྱུང་། ཁོས་དེ་དང་མཉམ་དུ་རྩེད་མོ་རྩེ་བ་དང་ཁོ་གཉིས་གྲོགས་པོར་ཆགས། སྡིག་སྲིན་ཆུང་ཆུང་དེ་ཕ་མ་དང་འགྲོགས་ཏེ་རྒྱ་མཚོའི་ཕྱོགས་སུ་སོང་བ་ན་མཚོ་རླབས་ཆེན་པོ་ཞིག་གིས་ཁོ་ཚོ་འོག་ཏུ་མནན། བྱ་དཀར་འཚུབ་ཆ་ལངས་ཏེ་སྡིག་སྲིན་ཆུང་ཆུང་མཚོ་རླབས་ཀྱིས་དེད་སོང་བར་སྙམ། དགའ་འོས་པ་ཞིག་ལ་ཁོར་སྐྱོན་མེད་པ་མ་ཟད་ཉ་ལྕིབས་སློག་སྟེ་ཟན་འཚོལ་གྱིན་འདུག་གློ་བུར་དུ་སྡིག་སྲིན་ཆུང་ཆུང་ཡང་བསྐྱར་བྱེ་མའི་འོག་ཏུ་འཛུལ། མ་གཞི་ཡང་བསྐྱར་མཚོ་རླབས་ཀྱིས་འཇབ་རྒོལ་བྱེད་ཀྱིན་འདུག་ཁོས་ད་ཐེངས་ཉེན་ཁའི་གཡང་ལས་ཐར་མ་ཐུབ་པར་སྙམ་བཞིན་སྡིག་སྲིན་ལྟར་བྱེ་མའི་འོག་ཏུ་འཛུལ་བ་ན་ཉེན་ཁར་གཡོལ་ཐུབ་པར་གྱུར། འཚོ་ཆས་ཡོད་ཚད་མེད་བརླག་གཏོང་སྐབས་སྡིག་སྲིན་གྱིས་ཁོ་གཉིད་ལས་བསླངས། ཁོའི་མིག་ལམ་དུ་སྔོན་ཆད་མཐོང་མ་མྱོང་བའི་ཡུལ་ལྗོངས་ཤིག་མངོན་ཡོང་། ཁོས་གཞི་ནས་མ་ཡུམ་གྱིས་ལྦུ་བ་ཡོད་སར་ཉ་ཟོག་ཡོད་ཅེས་ཤོད་པའི་སྐད་ཆ་དེའི་ནང་དོན་ཧ་གོ་བར་གྱུར། མཚོ་རླབས་འཇགས་རྗེས་ཁོ་རང་དགའ་སྤྲོའི་ངང་འཕུར་ལྡིང་བྱས། ད་ནི་ཁོ་རང་མཚོ་རླབས་ལ་སྐྲག་མི་དགོས་པར་གྱུར། ཟན་འཚོལ་ཐེངས་རེ་ཁོས་བདེ་བླག་ངང་ཟན་བཙལ་ཐུབ། ཁོས་ཉ་ཟོག་ཆེན་པོ་ཞིག་ཁྱེར་ཡོང་སྟེ་རོགས་པ་ཚོར་མཉམ་སྤྱོད་བྱེད་དུ་བཅུག་སྐབས་དེར་སེམས་སུ་ང་རྒྱལ་ཞིག་ཀྱང་སྐྱེས་ཡོང་། དེ་ནས་བཟུང་ཁོ་ནི་ནར་མ་སོན་པའི་བྱིའུ་དེ་ནས་རིམ་བཞིན་མ་ཡུམ་གྱི་ང་རྒྱལ་དང་གཟི་བརྗིད་དུ་གྱུར། འཚར་ལོངས་ཀྱི་གོ་རིམ་ཁྲོད་བྱིས་པ་ཚང་མར་རང་ལ་དབང་བའི་བགྲོད་ལམ་རེ་ཡོད། བྱ་དཀར་གྱིས་ཀྱང་རང་ཉིད་ལ་དབང་བའི་ཉ་ཟོག་བཙལ་དགོས། གལ་ཏེ་ཕ་མས་བུ་ཕྲུག་གཅེས་ལང་དུ་བཏང་དྲགས་ཚེ་ཁོ་ཚོ་ནི་བསམ་བློ་ནར་མ་སོན་པའི་བྱིས་པ་རུ་འགྱུར་ངེས། ནམ་ཞིག་ཕ་མའི་གཅེས་སྐྱོང་དང་ཁ་བྲལ་ཚེ་ཁོ་ཚོས་རང་མགོ་རང་གིས་ཐོན་མི་སྲིད་དོ།